ང་དང་ལ་དྭགས་ནས་དེ་ནས་མཚོ་པདྨ་མཇལ་ལ་སྐྱོད་མཁན་མ་མང་པོ་ཡིན་ནོག། དེ་སོང་པ་མཚོ་པདྨའི་གསོལ་འདེབས་ཤིག་ཤེས་ན་རྒྱལ་ལ་ཡོད་ཀྱག་ཡ་ལེ། འོ་དེ་ཕེ་དེ་ནས་རྗེ་རང་བྱུང་རྡོ་རྗེས་མཛད་མཁན་ནི་མཚོ་པདྨའི་གསོལ་འདེབས་ཤིག་ངས་སི་ལེན་ཡ། དེ་ཉེ་ཞའི་ལྡེ་མོ་བཅོས་ཏེ་གསན་ན་མཛད། གསོལ་བ་བཏབ་པ་མཛད། མཚོ་པདྨའི་གསོལ་འདེབས་བཞུགས་སོ། དཔལ་རྒྱལ་བ་མ་ལུས་ཀུན་འདུས་ཤིང་། དུས་སྙིགས་མའི་འགྲོ་ལ་ཐུགས་བརྩེ་བ། རྗེ་ཨོ་རྒྱན་གུ་རུ་པདྨ་ལ། འབངས་སྙིང་ནས་གསོལ་འདེབས་བྱིན་གྱིས་རློབས། མགོན་དེ་ཡི་བྱིན་གྱིས་བརླབས་པའི་གནས། མཚོ་པདྨ་དྲན་པའི་གདུང་སེལ་མཆོག། ཞིང་པདྨ་འོད་དང་དབྱེར་མེད་པར། འབངས་སྙིང་ནས་གསོལ་འདེབས་བྱིན་གྱིས་རློབས། མི་བདག་གི་ཚེ་རབས་ཐོག་མེད་ནས། ལས་བྱས་བསགས་ཉེས་ལྟུང་ཅི་མཆིས་པ། སྙིང་ཐག་པ་བཤགས་པ་འབུལ་ལགས་ན། དུས་སྐད་ཅིག་དག་པའི་དངོས་གྲུབ་སྩོལ། སེམས་རྣམ་དཀར་འདུས་བྱས་འདུས་མ་བྱས། ལས་དགེ་བ་ཅི་བསགས་མ་ལུས་པ། མ་འགྲོ་དྲུག་ཐར་ལམ་མྱུར་ཐོབ་ཕྱིར། བསྔོ་བ་ལ་མཐུན་འགྱུར་ལྷ་ཡིས་མཛོད། མཚན་ལྡན་གྱི་སྐྱེས་ཆེན་ཞབས་པད་བརྟན། ས་སྐྱོང་བའི་རྒྱལ་པོའི་ཆབ་སྲིད་རྒྱས། ཡུལ་རྒྱལ་ཁམས་ཐམས་ཅད་བདེ་ཞིང་སྐྱིད། འབངས་རྣལ་འབྱོར་ཉམས་རྟོགས་མཐར་ཕྱིན་ཤོག། མི་བདག་གི་སྨོན་ལམ་བཏབ་པ་ལ། ཕ་ཨོ་རྒྱན་བླ་མ་ཡབ་ཡུམ་དང་། འཁོར་རིག་འཛིན་མཁའ་འགྲོ་བྱེ་བ་ཡི། མཐུན་འགྱུར་གྱི་དངོས་གྲུབ་སྩལ་དུ་གསོལ། ཞེས་གནས་དང་གུ་རུའི་གསོལ་འདེབས་སྨོན་ལམ་གྱི་རིམ་པ་ཉུང་ངུར་བསྡུས་པ་འདི་བཞིན། ལ་དྭགས་ཧེ་མི་སྟག་སྤྲུལ་པས་མོས་ལྡན་ཏྲེ་ཧོ་ཁམས་གྲྭ་བློ་བཟང་འཕྲིན་ལས་ནས་བསྐུལ་ངོར་ལྕགས་བྱ་ཟླ་བ་12པའི་ཚེས་15བཟང་པོར་མཚོ་པདྨར་བྲིས། རྨད་བྱུང་གུ་རུའི་ཕྱག་རྗེས་ཕྱི་རབས་ཀྱི། དད་ལྡན་པདྨའི་མཚོ་ཡི་གསོལ་སྨོན་འདི། ཤཱཀྱ་རིག་འཛིན་དད་པའི་པར་ཤིང་གིས། ཟ་ཧོར་བླ་མ་དབྱེར་མེད་སངས་རྒྱས་ཤོག། རང་བྱུང་རྡོ་རྗེས་སོ། གསུངས་ཏེ་འདུག་ཡ་ལེ། འོ་དེ་ཚོ་ཡིན་ཞེས་གསོལ་བ་བཏབ་པ་མཛད།